འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་དེ་རིང་ང་ཚོ་དེ་གཟའ་ཟླ་བ་བྱས་ཨི་སི་ཊར་བྱས་གུང་སེང་རེད། ཨ་ནི་ད་ངེད་ཀྱི་ད་གིན་ང་དེ་ག་དེ་སོ་ཕ་སྒང་ལ་བསྡད་ནས་དེ་ག་བརྙན་ཐུང་འདྲ་ཁ་ཤས་ཤིག་ལྟ་བསྡད་ཡོད་རེད་བ། ཨ་ནི་ང་རང་གི་སེམས་ནང་བསམ་སོང་། ཨ་ནི་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་མཁན་མང་པོ་འདུག་བ། ཡུ་ཊུབ་བཟོ་མཁན་ཧང་སང་མང་པོ་འདུག་བ། ཨ་ནི་འདི་ག་ལ་ངེད་ཀྱིས་ད་ག་རེ་ཡག་པོ་ཡོད་དམ་མེད་དེ་ཚོ་སྐད་ཆ་དེ་བཤད་འོ་བསམ་སོང་ར། ད་ག་ནང་བཞིན་ནང་མི་གི་བསམ་ཚུལ་ག་འདྲ་འདྲ་ཞིག་ཡོད་ན་ལབ་ཡ་ཆོག as a vlogger ཅིག་ལ་ནང་མི་གི་བསམ་ཚུལ་ག་འདྲ་ཡོད་ན་ལབ་ཡ་ཆོག་ད་ང་རང་བརྙན་ཐུང་བཟོས་ནས་འདྲ་ཡར་སླེབས་རྒྱུ་ཡིན་ཙང་ང་རང་ལ་ཉམས་མྱོང་ག་རེ་ག་རེ་བྱུང་ཡོད་མེད་ངས་ད་མདོར་བསྡུས་ཅིག་བརྙན་ཐུང་མདོར་བསྡུས་ཅིག་བཟོ་ཡས་ཀྱི་ང་ཧོབ་དེ་ག་ལ་དྲན་སོང་། ཨ་ནི་ང་མགྱོགས་པོ་མགྱོགས་པོ་ཡར་ལངས་ནས་ངེད་ཀྱི་ཀོན་ཊེན་ཊི་ད་ག་རང་བསམ་བློ་བཏང་ནས་ངས་ད་ལྟ་བཟོས་བསྡད་ཡོད་རེད་བ། ཨ་ནི་ད་ངས་ག་རེ་ལབ་ཡ་ཡིན་ལབ་ན་རེད་བ། དང་པོ་ང་རང་འདྲ་པོ་བྱས་ན་ད་དང་པོ་སྔོན་ལ་ང་རང་སྐོར་ལ་དེ་བཤད་འོ་ར། ཅིག་མི་ལ་དཔེ་མ་བཞག་ངས་སོ་སོ་དང་པོ་སོ་སོ་སྐོར་དེ་བཤད་ན་ཡག་པོ་ཡོད་རེད་རེད་བ། ཨ་ནི་ད་ང་རང་ག་ལབ་ཡ་ཡིན་ལབ་ན་ད་ལྟ་ད་ང་ཚོའི་སྔོན་མ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་མཁན་དཔེ་ཉུང་ཉུང་ཡོད་རེད་རེད་བ། ཁག་ཅིག་ཅིག་ཡོད་རེད་ད། ཁ་ཤས་ཤིག་ཡོད་རེད། ཨ་ནི་ད་དེ་འདྲའི་མང་པོ་བཟོ་མཁན་ཡོད་མ་རེད་དེ་དུས་སྐབས་སུ་ཡ། ད་ད་ལྟ་ཕྱིས་སུ་ད་ང་ཚོ་ཡུ་ཊུབ་ནས་མ་ད་ཁོ་རང་ང་ཚོ་ཚང་མ་བོད་པ་ཁ་ཅིག་ཐོན་སླེབས་འདུག་བ། འདི་ང་རང་གིས་ཡག་པོ་ཞེ་དྲག་ཞིག་མཐོང་གི་འདུག་སྤོབས་པ་ཆེ་རེད་བསམ་གི་འདུག་ར། འཛམ་གླིང་གི་མི་གི་གོམ་པ་རྒྱག་ས་ནང་ལ་ང་ཚོ་བོད་པ་ཡི་ག་ལེ་ག་ལེ་སླེབས་ཀྱི་འདུག་བསམ་མེད་ཆ་དེ་འདྲའི་འདྲ་པོ་ཅིག་ང་རང་སེམས་ནང་བསམ་གི་འདུག་ར། ཚོར་བ་དེ་འདྲ་ཞིག་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་བརྙན་ཐུང་བཟོ་མཁན་ཚང་མ་ལོག་ལ་བསྔགས་བརྗོད་ཡོད་ད། ཨ་ནི་ད་ང་རང་འདྲ་པོ་བྱས་ན་ང་རང་དང་པོ་བརྙན་ཐུང་དང་པོ་དུས་ཚོད་སྐབས་སུ་ངེད་ཀྱི་ཆེ་ནལ་དེ་ཨེག་ཊིབ་ཆགས་ར། ཨེག་ཊིབ་ཆགས་དུས་སྐབས་སུ་ཨ་ནི་ལོག་ཌའུན་ནས་ང་རང་གི་ད་སབ་སི་ཀ་རའི་བར་གེན་བྱས་ལ་ལས་སླ་པོ་ཡོད་མ་རེད། སབ་སི་ཀ་རའི་བར་1000་ཟ་ཡ་ལ་དཀའ་ལས་མང་པོ་རྒྱག་ཚར་ད། སབ་སི་ཀ་རའིབ་བྱེད་རོགས་བྱེད་ད། སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལབ་ཡ་འདྲ་བོ་ད། དུས་ཚོད་བཏོན་ནས་ལའིབ་བརྙན་ཐུང་ཐད་ཀར་རྒྱང་སྲིང་འགྲོ་ཡ་འདྲ་བོ་ད། ཨ་ནི་ཅིག་སོ་སོ་གི་ཆེ་ནལ་འདི་ཏིས་གྲོ་ཨབ་བྱ་ཡ་ཆེད་དུ་སོ་སོ་གི་ཡང་ཀོན་ཊེན་ཁ་ལོར་ད་ཀོན་ཊེན་ཆེད་དུ་སོ་སོ་གི་ཆེ་ལེན་ཇི་བི་ཌི་ཡོ་འདྲ་བོ་ད། སོ་སོ་གི་ཕེ་མི་ལི་བི་ཌི་ཡོ་འདྲ་བོ་ད། ཆོབ་ལངས་ཨེན་ཊར་ཊེན་མེན་ཊི་འདྲ་མི་འདྲ་བཟོས་རེད་ད། འདི་བར་དུ་ལ་ངེད་ཀྱི་ཊོག་ཤོ་བའི་ཁྲིད་རེད་བ། ཊོག་ཤོ་ཁྲིད་དུས་སྐབས་སུ་ངས་ཊོག་ཤོ་གི་ཨིན་ཊར་བིའུ་གི་བི་ཌི་ཡོ་ཚང་མ་ངེད་ཀྱི་ཡུ་ཊུབ་ནང་ལ་བླུགས་ཕྱིར་པོ་སི་ཊི་བྱེད་དུས་སྐབས་སུ་མི་མང་པོ་ཅིག་ཁྱབ་བསྒྲགས་འགྲོ་རེད་བ། ཨ་ནི་ད་ང་རང་གི་ཁ་ལོ་རེད། འདི་བར་དུ་ལ་ང་རང་གི་ཁ་ལ་ཨ་ནི་ཀོན་ཊོ་བར་སི་འདྲ་བོ་མང་པོ་ཆགས་རེད། ཕར་ཚུར་ལ་རེ་འདྲ་བོ་མང་པོ་ཐུག་རེད། ཨ་ནི་དེ་འདྲའི་སྐབས་སུ་ད་ང་རང་ཨ་ནི་དེ་འདྲའི་སྐབས་སུ་ང་རང་གི་ད་ཡུ་ཊུབ་འདི་དང་པོ་བཟོས་དུས་སྐབས་སུ་ང་རང་གི་ནང་མི་དང་སྤུན་ཀྱག་ཡོད་ར། དེ་ཚོ་ང་ཚོ་ང་རང་ལ་ཅེས་བཀག་སྡོམ་དང་ཅིག་ཁྱོད་རང་དེ་འདྲ་བཟོས་མི་དགོས་ལབ་ཡ་འདྲ་བོ་དང་། ཁ་ཅིག་ནི་བཟོས་ཀྱི་ཡོད་ལབ་ཡ་འདྲ་བོ་དང་། བསམ་ཚུལ་དེ་འདྲ་མང་པོ་སླེབས་ར། ད་ང་ཚོའི་ཅག་ད་མི་ཚང་མ་བསམ་བློ་བཏང་སྟངས་གཅིག་པ་མེད་ཙང་། ང་རང་འདྲ་བོ་བྱས་ན་ང་བརྙན་ཐུང་བཟོ་ཡ་དགའ་པོ་ཡོད་རེད། ཡིན་ན་ངའི་སྤུན་ཀྱག་ཚོ་ང་ཨེ་འདྲ་དགའ་པོ་ཡོད་མ་རེད། དོན་ཡོད་སོ་དེ་བཞིན་ཁོ་ཚོ་ཡི་བཀག་སྡོམ་སླེབས་སྲིད་ཀྱི་རེད་ཡ། སོ་དེ་འདྲས་དཀོན་མཆོག་བཀའ་དྲིན་གྱིས་ང་ལ་ཁྱེད་དེ་འདྲས་བཟོས་མི་དགོས་ལབ་ཡ་འདྲ་བོ་དང་། ག་རེ་བྱས་ནས་བཟོས་ཀྱི་ཡོད་ལབ་ཡ་འདྲ་བོ་དང་། དྲི་བ་དྲིས་ལན་མང་པོ་ཅིག་སླེབས་མ་སོང་ར། དེ་ང་རང་གི་ཡང་དེ་པོ་ཟི་ཊིབ་ཝེ་ཅིག་ལ་ལེན་གྱི་ཡོད། ང་རང་ཡག་པོ་མཐོང་སོང་ར། ཨ་ནི་ཏིས་ཅིག་བར་དུ་ཅིག་ལ་ཏིས་ཅིག་ལོག་ཌའུན་དུས་ཚོད་སྐབས་སུ་ཏིས་ཀོན་ཊོ་བར་སི་འདྲ་བོ་ཏིས་འགྲོ་དུས་སྐབས་སུ། འདི་སྐབས་སུ་ང་ལ་ཡང་སྤུན་ཀྱག་གིས་as a brother, as a sister གིས་ང་རང་ཨེཌ་ཝའིས་མང་པོ་སྤྲད་སོང་ར། ཟུར་ལ་ང་རང་བསླབ་བྱ་མང་པོ་བྱེད་རག་དུས་སྐབས་སུ་ང་རང་ཡིན་ན་གི་ཅིག་ཁོ་རང་ཚོ་ཁ་ལ་ཉན་གི་ང་རང་ལས་འགན་ཆེ་རེད་བསམ་གི་འདུག་སྤུན་ཀྱག་ཡིན་པའི་ཆ་ནས་ར། སོ་དེ་འདྲའི་འདྲ་བོ་བྱུང་། ད་དེང་སང་ངས་ཕྱིས་སུ་བརྙན་ཐུང་བཟོ་མཁན་མང་པོ་བྱེད་ཡོད་དུས་སྐབས་སུ་ལོ་ཆུང་ཆུང་བྱས་ལོ་ཆེན་པོ་བྱས་བཟའ་ཚང་ཡོད་སྐྱོ་བཟའ་ཚང་མེད་སྐྱོ་ཆ་ཚང་བྱེད་ཡོད་དུས་སྐབས་སུ་ཁ་ཤས་ཀྱིས་ཡང་སོ་སོའི་སྐྱེ་དམན་བརྙན་ཐུང་བཟོ་ཡ་དགའ་པོ་ཡོད་ན་ཡང་ཁྱོ་ག་གིས་ཨི་ག་སཔོར་ཊི་མ་བྱས་འདྲ་བོ་ད། ཡང་ཅིག་ལོ་ཆུང་ང་ཚོ་ཡང་སོ་སོའི་ཅིག་ཡུ་ཊུབ་བརྒྱུད་ནས་ཅིག་ལས་ཀ་ཅིག་བྱེད་དགོས་བསམ་དུས་སྐབས་སུ་ཡང་བརྙན་ཐུང་བཟོས། སོ་སོ་ངོས་ནས་དཔེ་སེམས་ཤུགས་དང་དེ་ཚོ་ཡོད་རེད་ད། བརྙན་ཐུང་བཟོ་གི་ཡོད་རེད་ད། མུ་མཐུད་ནས་བཟོ་དུས་སྐབས་སུ་ཡང་ཅིག་ནང་མི་གི་ཡང་སཔོར་ཊི་མེད་རྒྱུ་འདྲ་བོ་དང་དེ་འདྲའི་མང་པོ་ཞིག་ངེད་ཀྱིས་དེ་འདྲའི་མཐོང་གི་འདུག་ཨ་ནི་སྐད་ཆ་གོ་ཡ་ལ་ཡི་མང་པོ་གོ་སོང་ར། དེ་སོང་ཙང་ད་ང་རང་གིས་ག་རེ་བསམ་སོང་ལབ་ན། ཡུ་ཊུབ་འདི་ག་འདྲས་བྱས་ཡོད་མེད་ངས་ད་ང་རང་བརྙན་ཐུང་བཟོས་བསྡད་ཀྱི་ཡོད་ཙང་ངས་ཡུ་ཊུབ་འདི་གི་ག་གས་ག་ལབ་དགོས་རེད་ད། ཁེ་ཕན་ཡོད། ཡག་ག་ཡོད། ཨོ་ད་སྡུག་ག་ཡོད་མི་འདུག་པོ་ཟི་ཊིབ་དང་ནེ་གེ་ཊིབ་གཉིས་ཀ་ཁ་ཅིག་ངས་ཏིས་ཅིག་མདོར་བསྡུས་མདོར་བསྡུས་ཅིག་ངས་མར་འགྲེལ་བཤད་ཞིག་རྒྱག་ན་བསམ་སོང་ར། ཨ་ནི་རྒྱབ་སྐྱོར་མ་བྱེད་ངས། རྒྱབ་སྐྱོར་མ་བྱེད་མཁན་ཚོས་རྒྱབ་སྐྱོར་བྱེད་པའི་གི་རེ་བ་ཡོད་ར། དེ་སོང་ཙང་ངས་དེ་རིང་བརྙན་ཐུང་འདི་བཟོས་ཀྱི་ཡོད་ར། ང་རང་གི་ད་ཊོ་པིག་མེན་ང་རང་གི་དམིགས་ཡུལ་རྡོག་རྡོག་དེ་འོ་དེ་ཡིན་ད། རྒྱབ་སྐྱོར་བྱེད་པའི་གི་རེ་བ་ཡོད་ར། ད་ངེད་ཀྱི་ད་ང་ཚོའི་སྡེ་བ་འདྲ་བོ་བྱས་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་བོ་བྱས་ན་བརྙན་ཐུང་བཟོ་མཁན་ཚོ་ད་སོ་སོའི་ལས་ཀ་ཡི་འགྲོ་གི་ཡོད་རེད་ར། ལས་ཀ་འགྲོ་ནས་ཨ་ནི་སོ་སོའི་གི་ལུང་པ་སྡེ་བ་སླེབས་ཚར་བའི་རྗེས་ལ་ལས་ཀ་མ་འགྲོ་རང་འགྲོ་རེད། ལས་ཀ་འགྲོ་དགོས་རེད། སོ་སོ་ཁང་གླ་སོ་སོ་སྤྲད་དགོས་དགོས་རེད། ཅིག་ཆུ་རིན་གློག་རིན། ཨིན་ཤོ་རན་སི། ཁང་པ་གི་ཨིན་ཤོ་རན་སི། སོ་སོའི་ཁང་གླ་ད་ཆ་ཚང་ཅིག་སོ་སོས་སྤྲད་དགོས་ཀྱི་ཡོད་ཙང་འདི་ག་ལ་སོ་སོའི་བཟའ་ཚང་ཡོད་རྒྱུ་སྤུ་གུ་ཡོད་རྒྱུ་ཡིན་ན་སྤུ་གུ་སུས་ཚང་མ་བྱེད་དགོས་ཀྱི་ཡོད་རེད་བ། ད་བྱེད་དགོས་དུས་སྐབས་སུ་འགྲོ་སོང་ཆེན་པོ་ཅིག་ཡོད་དུས་སྐབས་སུ་ང་ཚོས་ལས་ཀ་ལ་འགྲོ་དགོས་ཀྱི་རེད། ལས་ཀ་ལ་འགྲོ་གི་འགྲོ་གི་ལ་ང་ཚོ་གི་འདི་ཡུ་ཊུབ་འདི་ང་ཚོ་གི་ད་པར་ཊི་ཊའིམ་འདྲ་བོ་ཆགས་འགྲོ་གི་རེད་ད། པར་ཊི་ཊའིམ་ལས་ཀ་འདྲ་བོ་ཆགས་འགྲོ་གི་རེད། ཆགས་འགྲོ་དུས་སྐབས་སུ་ང་ཚོ་གུང་སེང་འདྲ་བོ་དང་གུང་སེང་ཡོད་དུས་སྐབས་སུ་ང་ཚོ་ཕྱི་ལོགས་ལ་འཁྱམ་འཁྱམ་འགྲོ་ཡ་འདྲ་བོ་དང་དུས་ཉི་མ་ལྔ་འདི་གང་ཚང་ལས་ཀ་བྱས་གུང་སེང་ཉི་མ་གཉིས་ཡང་མིན་ན་ཉི་མ་གཅིག་དང་ཕྱེད་ཀ་དེ་འདྲའི་གུང་སེང་ཡོད་དུས་ང་ཚོ་ཕྱི་ལོགས་ལ་འགྲོ་དུས་བརྙན་ཐུང་རྒྱག་བརྙན་ཐུང་སྙིང་རྗེ་མོ་ཞིག་རྒྱག་གླུ་གར་བྱེད་དགོས་རེད། འདི་ང་ཚོ་དུས་ཚོད་སྟོང་པ་པར་ཊི་ཊའིམ་སྐབས་སུ་བཟོས་ཀྱི་ཡོད་རེད་བ། ཁ་ཅིག་ལབ་ན་དེ་ལ་བསྡད་ནས་ཡུ་ཊུབ་ནང་ལ་ཕུལ་ཊའིམ་ལས་ཀ་བྱེད་ཐུབ་ཀྱི་མ་རེད། ཡུ་ཊུབ་ནང་ལ་ཁ་ཅིག་ལབ་ན་སྡེ་བ་ལ་བསྡད་ཚར་དུས་སྐབས་སུ་བྱེད་མ་ཐུབ་ཡ་འདི་ད་གལ་ཡོད་མ་རེད། སོ་སོ་བརྙན་ཐུང་རྒྱག་བརྙན་ཐུང་བཟོས་བསྡད་ན་འགྲིག་གི་ཡོད་རེད་བ། ད་ག་ནང་བཞིན་ང་ཚོར་རྒྱབ་སྐྱོར་བྱེད་མཁན་དགོས་ཀྱི་རེད་བ། རྒྱབ་སྐྱོར་བྱེད་མཁན་ཞེ་དྲག་མེད། སོ་སོ་བརྙན་ཐུང་བླུགས་བསྡད་ན་ཆོ་ཟེར་ཡོད་མ་རེད་བ། འདི་སོང་ཙང་གཅིག་ག་ལ་འདི་ལུང་པ་འདི་སྐད་ཏག་ཏག་ཡག་པོ་གཅིག་མ་ཤེས་དུས་སྐབས་སུ་སོ་སོའི་ས་ཆ་ག་པར་འགྲོ་ན་ཡི་འགྲེལ་བཤད་ཡག་པོ་རྒྱག་དགོས་དུས་སྐབས་སུ་འདི་ལུང་པ་འདི་ཏིས་སྐད་འདི་ཤེས་ན་ཡང་ཏིས་གཅིག་བརྙན་ཐུང་ཡིན་ན་ཏིས་ཁ་ལོར་ད་ཁྱབ་བསྒྲགས་མང་ང་ཞིག་འགྲོ་གི་རེད་བསམ། ལྟ་མཁན་མང་ང་ཞིག་ཡོང་གི་རེད་ར། འདི་སོང་ཙང་ད་ང་རང་ཚོའི་བརྙན་ཐུང་འདི་བོད་སྐད་རང་ལ་རྒྱག་བསྡད་ཀྱི་ཡོད་ཙང་ཨི་ག་ཤུགས་ཆེན་པོ་ཁྱབ་བསྒྲགས་མ་འགྲོ་དུས་སྐབས་སུ་ད་འདི་ང་ཚོའི་པར་ཊི་ཊའིམ་འདྲ་བོ་བྱེད་དགོས་དགོས་ཐུག་གི་རེད་ད། ད་ང་རང་འདྲ་བོ་བྱས་ན། ལོག་ཌའུན་དུས་ཚོད་སྐབས་སུ་ང་ཚོ་ད་ལས་ཀ་ཡོད་མ་རེད། སུ་གཅིག་ཚང་མ་ནང་བསྡད་བསྡད་ཡོད་རེད་ར། འདི་ང་རང་གི་ཅིག་ཀ་མའི་བྱེད་ས་ལབ་པ་ར་ད་དངུལ་བསགས་ས་ཅིག་ཆགས་སོང་ར་ཡུ་ཊུབ་འདི། ད་ཡུ་ཊུབ་བཟོ་མཁན་ཚང་མ་གི་ད་འདི་ནང་ནས་སོ་སོའི་ལས་ཀ་ཡིན་བསམ་དངུལ་བསགས་ཀྱི་ཡོད་རེད་ར། བསགས་ཀྱི་ཡོད་མ་རེད། བསགས་ཀྱི་ཡོད་མ་རེད་ལབ་འགྲོ་ད། དངུལ་སླེབས་ཀྱི་ཡོད་མ་རེད། ཞེ་དྲག་སླེབས་ཀྱི་ཡོད་མ་རེད་ལབ། སླེབས་ན་རེད་མ་སླེབས་ན་ག་ཅིག་དངུལ་སླེབས་ས་ཅིག་ཕ་ཡི་འདི་ཆགས་བསྡད་ཀྱི་ཡོད་རེད་ར། ད། ཕྱི་རྒྱལ་ཁ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཚོ་ད་འདི་འདྲའི་འདྲ་བོ་ཅིག་བྱས་ནས་as a time pass འདྲ་བོ་ད་འདི་འདྲ་བྱས་ནས་ཊའིམ་པཱས་གཅིག་པུ་མ་རེད། པར་ཊི་ཊའིམ་འདྲ་བོ་ད་ཡོང་སྒོ་ཏིས་བཟོ་རྒྱུ་འདྲ་བོ་ཏིས་ད། ད་འདི་བིའུ་ཁ་ལ་རག་ལས་ཀྱི་ར། བིའུ་ཡག་པོ་ཡོད་ན་འདི་ལ་ཕ་ཡི་སླེབས་ཀྱི་ཡོད་རེད། བིའུ་ཡག་པོ་མེད་ན་འདི་ལ་ཕ་ཡི་དངུལ་སླེབས་ཀྱི་ཡོད་མ་རེད་ར། འདི་གཅིག་བྱས། ད་ད་ལྟ་རྒྱ་གར་བཙན་བྱོལ་ནང་ལ་ཡོད་མཁན་ད་ང་ཚོ་ཡུ་ཊུབ་པར་ཧང་སང་མང་པོ་འདུག་ར། ངས་འདི་ཡག་པོ་ཅིག་མཐོང་གི་འདུག་ཡིན་ན་ཡང་ཁོ་ཚོ་གི་ཀོན་ཊེན་ཊི་འདི་ཏིས་ཅིག་ང་རང་ཚོས་ད་ག་ལབ་དགོས་རེད། ཏིས་ཅིག་འཛམ་བུ་གླིང་ནང་ད་ཡུ་ཊུབ་ཅིག་ཨོ་པན་བྱེད་པ་དང་མི་འདྲ་ཀོན་ཊེན་ཊི་འདི་ཏིས་ཅིག་ཨོ་འདི་ལྟ་ཡ་འདུག་ད་ལབ་ཅིག་མི་རིགས་གཞན་པ་ཅིག་གིས་ལྟ་ཡ་འདྲ་བོ་ཅིག་ཏིས་ཀོན་ཊེན་ཊི་ཨེ་འདྲ་ཅིག་བཟོས་ཐུབ་ན་ཏིས་ཅིག་ཡག་ག་མེད་འགྲོ་འགྲོ་བསམ་གི་འདུག་ཏིས་སོ་སོ་གི་བི་ཌི་ཡོ་འདི་ཏིས་ཁྱབ་བསྒྲགས་མང་ང་འགྲོ་གི་རེད་བསམ་གི་འདུག་ཡུ་ཊུབ་འདྲ་བོ་ཡུ་ཊུབ་ཁི་རི་ཨེ་ཊར་ཚོ་གིས་ཁོ་རང་ཚོ་ཕྱག་ལས་གནང་བསྡད་མཁན་ཚོ་གིས་ཅིག་འདི་ཏིས་ཁྱབ་བསྒྲགས་མང་རུ་བཏང་དགོས་འདུག་ད་ལབ་ཆོག་འདི་ཀོན་ཊེན་ཊི་ཡག་པོ་བཟོས་ཀྱི་འདུག་ཀོན་ཊེན་ཊི་འདི་ལ་ལྟ་ནས་ང་ཚོ་ཁྱབ་བསྒྲགས་འདི་ཁྱབ་བསྒྲགས་བཏང་དགོས་འདུག་ད་ལབ་ཆོག་ཨེ་འདྲ་འདྲ་བོ་ཅིག་ག་ལ་ཀོན་ཊེན་ཊི་ག་ལ་མང་པོ་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ད་དམིགས་བསལ་གྱི་ང་རང་ག་ལ་རྡོག་རྡོག་འདི་ག་རེ་ཡིན་ལབ་ན་ད་ཡུ་ཊུབ་ནས་གལ་སྲིད་ཡུ་ཊུབ་ཀྱི་ཀོན་ཊེན་ཊི་ཡག་པོ་ཡུ་ཊུབ་མུ་མཐུད་ནས་བཟོས་བསྡད་ཀྱི་ཡོད་ན་ཕུལ་ཊའིམ་ཡུ་ཊུབ་རང་ལ་ལས་ཀ་བྱེད་བསྡད་མཁན་བྱས་ན། ཡུ་ཊུབ་ནས་དངུལ་ཧང་སང་ཡག་པོ་སླེབས་ཀྱི་ཡོད་རེད་ད། ང་རང་ཚོས་ད་ལྟ་ཡུ་ཊུབ་གསར་པ་བཟོ་མཁན་ཚོ་སྙིང་རྗེ་ད། བརྙན་ཐུང་ཁ་ཤས་ཤིག་བླུགས་ལྟ་མཁན་མི་འདུག་སབ་སི་ཀ་རའི་བར་རག་གི་མི་འདུག་ལབ་ར་སེམས་ཤུགས་ཆག་འགྲོ་འདུག་ཨ། སེམས་ཤུགས་ཁྱོན་ནས་མ་ཆག་ད་ང་འདི་མང་པོ་མཐོང་སོང་ར། སེམས་ཤུགས་ཆག་མཁན་དཔེ་མང་པོ་མཐོང་སོང་། ངས་གོ་སོང་། ཁོ་རང་ཚོ་རང་གི་ཁ་ནས་ལབ་རྒྱུ་དེ་འདྲའི་མང་པོ་གོ་སོང་ར། སེམས་ཤུགས་ཁྱོན་ནས་ཆག་ཡ་མི་འདུག་ད་བརྙན་ཐུང་བཟོས་ཀྱང་སོ་སོའི་ངོས་ནས་དཀའ་ལས་གང་ཐུབ་ཐུབ་རྒྱག་ཐུབ་ཐུབ་རྒྱག་རྐྱང་བྱེད་དགོས་འདུག་ག་ལེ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 ་བི་ཝར་སི་སླེབས་འདུག་ག་ལེ་ག་ལེ་བིའུ་སླེབས་འདུག་ག་ལེ་ག་ལེ་དངུལ་ཡིན་ན་གི་ག་ལེ་ག་ལེ་སླེབས་འགོ་བཙུགས་ཡ་བྱེད། ལམ་སང་ཁོ་ར་སོ་སོ་བརྙན་ཐུང་10་15་ཞིག་བླུགས་ར། ད་ངས་དཀའ་ལས་ཞུ་རྒྱག་ཡིན་ལབ་ར། བི་ཝར་སི་མི་འདུག་སབ་སི་ཀ་རའི་བར་མི་འདུག་ཨེ་འདྲ་ལབ་བྱས་ཨེ་འདྲ་ལབ་དུས་སྐབས་སུ་ལམ་སང་ལམ་སང་སླེབས་མ་རེད་བ། མ་རེད་བས། དངུལ་བསགས་ཡ་ལས་སླ་པོ་ག་ཡོད་རེད། ང་ཚོ་སྡེ་བ་འདྲ་པོ་བྱས་ན་གི་སྐྱག་པ་ཤོར་ཤོར་ལས་ཀ་བྱས་ཤེས་ནི་ཟླ་བ་ལ་དངུལ་འདི་སླེབས་ཀྱི་ཡོད་རེད། འོ་འདི་བསམ་བློ་བཏང་སོ་སོའི་ངོས་བརྙན་ཐུང་བརྒྱུད་ནས་ཡིན་ན་གི་ཡུ་ཊུབ་ཁི་རི་ཨེ་ཊར་ཚོ་གི་ཁོ་ཚོ་གི་ལྟ་གི་ཡོད་རེད་བ། ག་ག་སི་ལས་ཀ་བྱེད་ཀྱི་འདུག་ངའི་བརྙན་ཐུང་འདི་སུ་གི་ག་ག་སི་ལྟ་གི་འདུག་འགྲོ་ཐུབ་ཀྱི་འདུག་དེ་ཚང་མ་ཁོ་ཚོ་གི་གཟིགས་བསྡད་དུས་སྐབས་སུ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ར། ལམ་སང་ཁོ་རང་ཡར་རྒྱས་འགྲོ་ཡ་འདྲ་ཡོད་མ་རེད། སོ་སོས་དཀའ་ལས་རྒྱག་དགོས་རེད། ཨ་ནི་བི་ཌི་ཡོ་གཅིག་བླུག་གཉིས་བླུག་ར། ཨ་ནི་ང་བིའུ་སླེབས་མི་འདུག་ལབ་འགྲོ་ད། ཨ་ནི་ང་སབ་སི་ཀ་རའི་བར་འཕར་གི་མི་འདུག་ལབ་འགྲོ་ད། ལྟ་མཁན་མི་འདུག་ཨ་ལབ་འགྲོ་ད། ཨེ་འདྲ་ལབ་ནས་སེམས་ཤུགས་ཆག་ནས་བསྡད་མཁན་དཔེ་མང་པོ་འདུག་ཨ། དེ་འདྲའི་ཁྱོན་ནས་མ་གནང་རོགས་གནང་ར། ད་སོ་སོས་དངོས་གནས་ཁོ་རང་གི་ཡུ་ཊུབ་རང་ནང་ལ་ཨ་ནི་ཕུལ་ཊའིམ་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་སེམས་ཤུགས་ཆག་ཡ་ཡོད་མ་རེད་ར་བ། ད་པར་ཊའིམ་བྱེད་མཁན་ཡིན་ན་ད་ཨོ་ཁེ། ད་ཁོ་ཡོང་སྒོ་མེན་ཅིག་ཕར་ཕྱོགས་ནས་ཡོད་རེད་བ། དེ་མ་གཏོགས་ད་དེ་ཐད་ཀར་ང་རང་ཚོ་ཟུར་ནས་པར་ཊའིམ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཚོ་ངའི་ཀེམ་ར་དེ་མང་སུ་འགྲོ་སོང་། འོ་དེ་འདྲ་བྱེད་བསྡད་དུས་སྐབས་སུ་ཨ་ནི་ཅིག་ག་ལབ་དགོས་རེད་ད། གལ་སྲིད་ཕུལ་ཊའིམ་ཡུ་ཊུབ་ནང་ཕུལ་ཊའིམ་རང་བྱེད་བསྡད་མཁན་ཡིན་ན་སེམས་ཤུགས་ཁྱོན་ནས་མ་ཆག་ཁྱེད་རང་ཚོ་ཀོན་ཊེན་ཊི་ག་ནས་རག་གི་འདུག་བྱེད་རྐྱང་བྱེད། བཟོ་རྐྱང་བྱེད་ར་བ། ཨ་ནི་ང་རང་གི་ད་གལ་ཆེ་ཤོས་དེ་རིང་ང་བརྙན་ཐུང་འདི་བཟོ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ལོ་ཆུང་ཆུང་ལོ་ན་ཆུང་ཆུང་དེ་འདྲ་བརྙན་ཐུང་བཟོ་མཁན་ཧང་སང་ཡ་མང་པོ་འདུག་ར། ཁོ་རང་ཚོ་ལ་སློབ་སྦྱོང་བྱེད་དུས་བྱས་ར་བ། ཨ་ནི་བརྙན་ཐུང་བཟོས། སོ་སོ་ཕྲུ་གུ་གིས་དཀའ་ལས་བརྒྱབ་བརྙན་ཐུང་བཟོ་གི་ཡོད་ནི། འདི་ལ་རྒྱབ་སྐྱོར་གནང་རོགས་གནང་ར་བ། སོ་སོ་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གལ་ཆེ་ཤོས་དེ་ག་རེ་ཤག་ལབ་ན། བརྙན་ཐུང་བཟོ་མཁན་ལ་གལ་ཆེ་ཤོས་དེ་ག་རེ་ཤག་ལབ་ན། སོ་སོ་གི་གཡས་གཡོན་མི་བྱོས་ར། སོ་སོ་ལ་འཁོར་བསྡད་མཁན་མི་བྱོས་ར། དེ་ཚོ་གི་རྒྱབ་སྐྱོར་བྱས་ན་ར་བ། ཨ་ནི་འདི་སོ་སོ་བརྙན་ཐུང་བཟོ་མཁན་གྱི་སེམས་ཤུགས་ཡོད་ཡོད་འཕར་གྱི་འདུག་དྲང་པོ་བཤད། ང་རང་ལ་ད་ག་རང་བྱུང་སོང་ར། ང་འདྲ་པོ་བྱས་ན་ང་ལ་ཊོ་ལིང་མང་པོ་བྱུང་རེད། ང་ལ་ངའི་སྐད་ཆ་འདྲ་མ་འདྲ་ད་ང་སྐོར་ལ་འདྲ་མ་འདྲ་བྱུང་རེད། ད་ཁྱེད་རང་ཚོ་མཐོང་ཡོད་རེད། ངེད་ཀྱི་བིའུ་ཝར་སི་ཡིན་ན་ར་མཐོང་ཡོད་རེད། འདྲ་མ་འདྲ་བྱུང་ཡོད་རེད། བྱུང་དུས་སྐབས་སུ་ང་རང་ཕེ་མི་ལི་གིས་ང་ལ་ཆེས་ཁོ་རང་ཨ་གེན་སི་བྱས་ཡོད་མ་རེད། ཁྱེད་རང་ཡག་པོ་ཡོད་འདུག་ཁྱེད་རང་ཡག་པོ་བྱེད་ཀྱི་འདུག་ལབ་མ་སོང་། ཁྱེད་རང་སྡུག་ཅག་བྱེད་ཀྱི་འདུག་ལབ་མ་སོང་། དེ་ཡང་མི་འདྲ་ནང་མི་སའིཌ་ནས་པོ་ཟི་ཊིབ་ཅིག་རེད་བསམ་གྱི་འདུག་ར། ཅིག་ག་ལབ་དགོས་རེད། རྒྱབ་སྐྱོར་པད་ཁོ་རང་ཁ་ཆེན་ཚུད་ཀྱི་ལས་འགྲོ་ད་བཀག་སྡོམ་བྱས་ཏེ་མེད་པ་བྱས། ཨ་ནི་རྒྱབ་སྐྱོར་མི་འདུག་ལབ་ན་ཡང་ཡོད་རྒྱུ་འདྲ་བོ་བྱས། ཨེ་འདྲ་འདྲ་བོ་བྱས་ཚོར་བ་སླེབས་སོང་ར། སོ་དེ་བཞིན་ཁྱེད་རང་ཚོ་འདྲ་བོ་ཡིན་ན་མི་འདྲ། སོ་སོའི་ཕྲུ་གུ་གིས་དེ་འདྲའི་ག་ལབ་དགོས་རེད། བརྙན་ཐུང་བཟོ་ཡས་འདྲ་བོ་དང་དེ་འདྲའི་དགའ་པོ་ཡོད་ན་མ་བཀག་རོགས་གནང་ར། དངོས་གནས་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་མ་ཐུབ་ན་ཡང་ར། ཁྱེད་རང་བྱེད་མི་དགོས་ལབ་ཡས་འདྲ་བོ་དང་། ག་རེ་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་ཡོད་ལབ་ཡས་འདྲ་བོ་དང་། དེ་འདྲ་ཁྱོན་ནས་མ་ལབ་ན་ཡག་པོ་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲ་མང་པོ་ཞིག་འདུག་ཕ་མ་གིས་ཕྲུ་གུ་ལ་བཀག་བསྡད་ཆོག་ཕྲུ་གུ་གིས་ག་རེ་བྱེད་འདོད་པ་ཡོད་རྒྱུ་དེ་བྱེད་མ་བྱེད་བཀག་བསྡད་ཆོག་སོ་དེ་ང་ཡག་པོ་མཐོང་མ་སོང་། དྲང་པོ་བཤད་ར། ང་རང་དེ་ང་རང་གི་བསམ་ཚུལ་ཞིག་ང་རང་བརྙན་ཐུང་བཟོ་མཁན་ཞིག་ཡིན་པའི་ཆ་ནས་ང་རང་གི་སེམས་པ་སེམས་ཚོར་བ་སེམས་པ་ནང་ལོགས་ནས་ཚོར་བ་ཞིག་ལེན་ནས་ངེད་ཀྱིས་དེ་བཤད་ཀྱི་ཡོད་རེད་བ། ཨ་ནི་དེ་འདྲའི་བཀག་སོ་སོ་ནང་ལོགས་ནས་སྤུན་ཀྱག་ཕ་མ་སྤུན་ཀྱག་དེ་འདྲ་བཀག་དུས་སྐབས་སུ་ང་སོ་སོ་བརྙན་ཐུང་བཟོ་མཁན་ཡིན་ནའི་སེམས་ཤུགས་ཆག་འགྲོ་གི་རེད་བསམ་གྱི་འདུག་སོ་དེ་སོང་ཙང་ཅིག་བརྙན་ཐུང་བཟོ་མཁན་ཡིན་ན་གི་ཅིག་མི་ཕར་ཕྱོགས་ལ་མ་གནོད་ཡ་ད་ཅིག་མི་ཅིག་ལ་གནོད་མ་སྐྱེལ་ཡ་ད་འདི་གང་ཐུབ་ཐུབ་ཐབས་ཤེས་བྱེད་རོགས་བྱེད་རོགས། ཨ་ནི་ཅིག་ཅིག་ལ་ཕན་ཐོགས་ཡ་བྱུང་ན། ཕན་ཐོགས་ཡ་རོགས་པ་བྱེད་ཡ། ཨ་ནི་ཅིག་ཁྱབ་བསྒྲགས་ཡིན་ན་གི་ཁྱབ་བསྒྲགས་ཡག་ག་ཅིག་སྤེལ་ཡ། དེ་འདྲ་ཞིག་མེད། རྐང་པ་འཐེན་རེས་བཙལ་མེད་པ་བྱས། གཅིག་གཅིག་ལ་རྐང་པ་འཐེན་རེས་བཙལ། གཅིག་གཅིག་ལ་སྡུག་རུ་སྙིང་རྗེ་ལབ་རེས་བཙལ། འདི་ཡག་པོ་བྱས་མཐོང་མི་འདུག་དྲང་པོ་བཤད་རེད་བ། ཡ་ད་ང་འོ་འདི་ང་རང་འོ་འདི་ཅིག་བསམ་སོང་། ད་ངས་དཔེར་ན་ཆ་བཞག་ན་རྒྱ་གར་གྱི་དཔེ་ཅིག་བཞག་རེད་བ། རྒྱ་གར་ནང་ལ་ཡུ་ཊུབ་པར་ཨེ་འདྲ་ཧང་སང་མང་པོ་ཡོད་རེད་བ། ཕྱིས་སུ་ཁོ་རང་ཚོ་གི་གསར་འགྱུར་ནང་ག་རེ་བྱེད་ལེ་རེད། ཁོ་རང་ཚོ་གི་གཞུང་ནང་ལོགས་ལ་ཕྱག་ལས་གནང་མཁན་དེ་ཚོ་ཡུ་ཊུབ་པར་ཆགས། ག་ལེ་ག་ལེ་ཁོ་རང་ཚོ་ཡུ་ཊུབ་བཟོ་ཡས་འགོ་བཙུགས། ཕུལ་ཊའིམ་ཡུ་ཊུབ་བཟོ་ཡས་འགོ་བཙུགས། ཁོ་རང་ཚོའི་གཞུང་གི་ལས་ཀ་དེ་ག་ལེ་ག་ལེ་གཡུག་གས་འགྲོ་དང་མི་འདྲ། ཚོ་ལ་ཅིག་ཡུ་ཊུབ་ནས་ཅིག་ཟླ་བ་ཟླ་བ་ལ་དངུལ་ཡག་ག་སླེབས་ཀྱི་འདུག་ལབ་ཡས་འགྲོ་ཡ། གཞུང་ལས་ཀ་བྱས་བསྡད་ན་ལབ་ཡས་འགྲོ་ད། ད་དེ་ཚོ་ངེད་ཀྱིས་གཞུང་ལས་ཀ་མ་བྱེད་ལབ་ཡོད་མ་རེད། ད་ཡང་སོ་སོ་འཇོན་གྱི་ཡོད། སོ་སོ་སློབ་སྦྱོང་ཡོད་ན་ཡིན་ད་ཡིན་མ་རེད་བས། བསྔགས་བརྗོད་ཡོད་རེད་བ། ད་ཡང་སོ་སོའི་མི་རེ་རེ་ལ་སོ་སོའི་གི་འདི་རེ་རེ་ཡོད་རེད། ག་ལབ་དགོས་རེད། སོ་སོའི་གི་ཧོ་བི་འདྲ་བོ་ལབ་དགོས་ར། སོ་སོའི་གི་ང་འདྲ་བོ་བྱས་ན་ང་རང་སློབ་སྦྱོང་ཞེ་དྲག་བྱས་གོ་སྐབས་བྱུང་མ་སོང་། གོ་སྐབས་ད་བྱུང་རེད་དེ། ཡིན་ནའི་སློབ་སྦྱོང་ཞེ་དྲག་མེད་ར་བ། ང་རང་ཁ་སང་ཞུས་ན། ཡིན་ན་ཡང་བརྙན་ཐུང་བཟོ་ཡས་འདྲ་བོ་ད་ཅིག་གློག་གི་འདི་ག་ལ་དཔེ་དོ་སྣང་ཡོད་ང་རང་། ཨ་ནི་ཨང་རྩིས་འདྲ་བོ་ད་འདི་འདྲ་ག་ལ་དཔེ་དོ་སྣང་ཆེན་པོ་ཡོད་ང་རང་ཡོད་ཨ། ད་གཅིག་མེད་ན་ལྷ་གིས་གཅིག་ལ་ད་གནང་གི་འདུག་ཨ་ཡ། སོ་འདི་བྱས་ནས་སོ་སོ་གི་ག་རེ་ལ་རྩལ་ཡག་ག་འདུག་ག་རེ་ལ་འཇོན་ས་རེད། སོ་སོ་ཕྲུ་གུ་འདི་གི་ག་རེ་ཐོག་ནས་ཨ་ནི་ག་ལབ་དགོས་རེད། ཟླ་བ་ཟླ་བ་ལ་ཅིག་ག་ལབ་དགོས་རེད། དངུལ་སླེབས་ཀྱི་འདུག་ག་ལབ་དགོས་རེད། སོ་སོ་གི་ད་ག་ལབ་དགོས་རེད། དངུལ་བསགས་ས། ད་ཕྱག་ལས་ག་འདྲ་འདྲ་ཞིག་གནང་ན་ཡང་ད་དངུལ་ཆེད་དུ་ད་བྱེད་ཀྱི་ཡོད་རེད་བ། རེད་བ། གལ་ཆེ་ཤོས་དེ། དངུལ་ཆེད་དུ་བྱེད་དུས་སྐབས་སུ་ཡུ་ཊུབ་འདྲ་བོ་བྱས་ན་གི། ཡུ་ཊུབ་དེ་ལ་སྣང་ཆུང་མ་བཏང་རོགས་གནང་ར། ང་ཚོ་སྤྱི་ཚོགས་ནང་ལ་ཏིས་ཅིག་ཡུ་ཊུབ་འདི་ད་ལས་ཀ་མ་རེད་ལབ་ཆོག་ཡུ་ཊུབ་འདི་ད་ཡུ་ཊུབ་པར་ལས་ལ་རང་ལབ་ཆོག་ནོ་ཡར། ཏིས་ཅིག་ལས་ཀ་ག་འདྲ་རེ་བྱེད་ནའི་རེད་ད། གུས་ཞབས་བྱེད་དེ་དཔེ་གལ་ཆེན་པོ་རེད། ང་ཚོ་སྡེ་བ་འདྲ་བྱེད་ན། ཕྱི་རྒྱལ་ལུང་པ་འདྲ་བྱེད་ན། ཁོ་རྐུབ་བཀྱག་ཁ་ལ་བསྡད་ནས་ལས་ཀ་བྱེད་མཁན་ཡིན་ན་རེད། གསང་སྤྱོད་སྐྲུན་མཁན་ཡིན་ན་རེད། ཐོབ། མིག་ལྟ་སྟངས་གཅིག་པ་རེད་ད་དེ་ལ། འདི་གས་ཀྱི་ཁོ་ཚོ་འདི་གས་ཀྱི་རེ་སི་པེག་བྱེད་ཀྱི་ཡོད་རེད་ད། ད་པོ་རོ་ཕེ་ཤན་ག་རེ་ཡིན་ནའི། སོ་འདི་སོང་ཙང་ང་ཚོ་འདྲ་པོ་ཡིན་ན་ཁོ་ཡུ་ཊུབ་པར་ལ་ཡུ་ཊུབ་པར་ལ་ཉོ་ཉོ་ཉོ། ཡེ་སི་ཁྱེད་རང་ཚོ་དགའ་གི་ཡོད་མ་རེད། ང་ཚོ་རེ་སི་པེག་བྱེད་ཀྱི་ཡོད་རེད། དགའ་གི་མེད་ན་བརྙན་ཐུང་མ་རྒྱག་རོགས་བྱེད། ཀུ་ཅི་ཀུ་ཅི། ང་རྒྱག་ལོ་ལ་ད་གལ་མི་འདུག་ཨ་མ་མི་མི་ར་ག་མི་འདུག་སྐད་ཆ་བཤད་ལ་ར། ང་ཚོ་ག་རེ་ཧ་གོ་ར་མ་རེད། ཡིན་ན་ཡེ་སི། ང་ཚོས་ཡང་ཨེ་ཛ་ཡུ་ཊུབ་པར་ང་ཚོས་རེ་སི་པེག་བྱེད་དགོས་ཀྱི་རེད་ད། ཡང་མི་བརྙན་ཐུང་ནང་ལ་ཞེ་དྲག་མ་སླེབས་མཁན་མ་དགའ་མཁན་ཚོ་ལ་ང་ཚོས་གུས་ཞབས་བྱེད་དགོས་ཀྱི་རེད། བྷ་ལར་བཟོ་དགོས་ན་རེད། ཁོ་ཊི་རིམ་བྱེད་གཏུབ་དགོས་ན་རེད། ཨེ་ཌིཊ་བྱེད་དུས་བྱས་ཡོད་རེད་བ། དེ་སོ་སོའི་ལག་པ་ཡོད་རེད་བ། དེ་ང་ཚོས་བརྙན་ཐུང་རྒྱག་པ་དང་ལམ་སང་བླུགས་བཞག་ཡ་འདྲ་ཡོད་མ་རེད། ཨེ་ས་སབ་སི་ཀ་རའི་བར་ཚོ་ལ་ཡི་ལབ་ཀྱི་ཡོད་ད། བི་ཝར་སི་ཕོ་ལོ་ཝར་སི་ཚོ་ལ་ཡི་ལབ་ཀྱི་ཡོད་རེད་བ། ང་ཚོས་བརྙན་ཐུང་བཟོས་པ་དང་དེ་ཡུ་ཊུབ་ནང་ཁ་ཐུག་འགྲོ་གི་ཡོད་མ་རེད། དང་པོ་ཉིད་ལ་ང་ཚོས་ཨེ་ཌིཊ་བྱེད་དགོས་ཀྱི་རེད། ང་ཚོའི་ལག་པ་ལ་ཡོད་རེད། གཏུབ་ཡ་དང་བཀག་ཡ་གདོང་པ་བཀག་ཡ་དང་ཚང་མ་སོ་སོའི་ལག་པ་ཡོད་རེད། ཡོད་དུས་སྐབས་སུ་ཁྱེད་རང་ཚོས་ད་དེ་ང་དེ་རིང་ང་བརྙན་ཐུང་འདི་ཐེབས་སོང་བསམ་ན་ཀུ་ཅི་ང་མ་བླུགས་པ་ལབ་ན་ང་ཚོ་གི་ཁྱེད་རང་ག་ཅིག་སེག་ཤན་འདི་ཊི་རིམ་བྱེད་ཤེས་ཀྱི་རེད་ར། འདི་ང་ཚོ་ཚང་མ་སོ་སོའི་ལག་པ་ཡོད་རེད། སོ་འདི་བྱས་ནས་ཨེ་ཛ་ཡུ་ཊུབ་པར་གཅིག་ལ་མི་འདའ་གུས་ཞབས་བྱེད་རོགས་གནང་ར། ད་ངས་རྡོག་རྡོག་ཞུས་ན་ར། འོ་འདི་ལས་ཀ་ཅིག་རེད། དྲང་པོ་བྱས་ར། དངུལ་ག་ནས་སླེབས་ཀྱི་དངུལ་ག་ནས་འདྲ་ཞིག་སླེབས་ཀྱི་ཡོད་ན་ར་འདི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་ར། སོ་འདི་སོང་ཙང་ཡུ་ཊུབ་ལབ་ཡ་འདི་བརྙན་ཐུང་བཟོ་ཡ་འདི་ལ་ལས་སླ་པོ་ཡོད་མ་རེད། མི་མང་པོ་གི་ལ་གདོང་པ་ཐང་པོ་དགོས་རེད། བརྙན་ཐུང་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད། མི་ཁ་ཤས་དགའ་གི་རེད། མི་ཁ་ཤས་དགའ་གི་མ་རེད། མི་ཁ་ཤས་རྣམ་འགྱུར་སྟོན་གི་རེད། མི་ཁ་ཤས་རྣམ་འགྱུར་ཡག་པོ་སྟོན་གི་རེད། མི་ཁ་ཤས་རྣམ་འགྱུར་ཁྱད་མཚར་པོ་སྟོན་གི་རེད། མི་ཁ་ཤས་ང་ཚོ་བརྙན་ཐུང་བཟོ་མཁན་ཡིན་པའི་ཧ་གོ་ཙང་མི་ཁ་ཤས་ད་ཐག་རིང་མོ་ནས་ཁོ་རང་རྣམ་འགྱུར་སྟོན་གི་རེད། འདི་ཚང་མ་ང་ཚོ་ཕེ་སི་བྱེད་དགོས་ཀྱི་རེད་ར། ང་རང་འདྲ་པོ་བྱས་ན་ང་ཡིན་འདྲ་ཕེ་སི་བྱེད་ཀྱི་ཡོད་མང་པོ་ཅིག་ང་རང་མང་པོ་ཚོར་བ་མང་པོ་སླེབས་འདུག་མི་འདྲ་མི་མང་པོ་ཡོད་སར་འགྲོ་དུས་སྐབས་སུ་མཚམས་མཚམས་ཡང་བདེ་བོ་མེད་རྒྱུ་འདྲ་པོ་ཆགས་ཀྱི་འདུག་ར། So འདི་ཚོ you as a YouTuber it's not a easy. ལས་སླ་པོ་ལས་ཀ་ལས་སླ་པོ་མ་རེད་འདི། འདི་ལ་དུས་ཚོད་མང་པོ་ཞིག་སྟོན་དགོས་ཀྱི་རེད། ཨེ་ཌིཊ་བྱེད་དུས་དུས་ཚོད་མང་པོ་ཞིག་སྟོན་དགོས་རེད། བསམ་བློ་མང་པོ་ཞིག་བཏང་དགོས་རེད། གཞས་ཅིག་བླུག་དགོས་བསམ་ན་གཞས་འདི་ཀོ་པི་རའིཊ་ཡིན་ན་མིན་ན་ལབ་དང་པོ་ཅེག་བྱེད་དགོས་ཀྱི་རེད། ཨེ་ཌིཊ་བྱེད་དགོས་ཀྱི་རེད། འདི་ནང་ལ་མི་ལ་གནོད་ཡ་འདུག་མི་འདུག་འདི་ཚང་མ་ཅེག་བྱེད་དགོས་ཀྱི་རེད། ང་རང་འདྲ་པོ་བྱས་ན་ང་ཨེ་ཌིཊ་བྱེད་དུས་ང་ཚར་གཉིས་གསུམ་ཅེག་བྱེད་ཀྱི་ཡོད་ངེས་ཡོད། དེ་སོང་ཙང་ནང་མི་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། སཔ་པོར་ཊི་བྱེད་རོགས་གནང་ར། ཡུ་ཊུབ་ཁྱེད་རང་ཚོ་སྤུན་ཀྱག་ཡིན་ན་སུ་ཡིན་ན་གྲོགས་པོ་གྲོགས་མོ་སུ་ཡིན་ན་གི་མི་འདའ་ཡུ་ཊུབ་བཟོ་གི་ཡོད་ན་སཔ་པོར་ཊི་བྱེད་རོགས་གནང་། སེམས་ཤུགས་མ་ཆག་རོགས་གནང་། ཁྱེད་རང་ཚོ་བརྙན་ཐུང་ནང་སླེབས་འདོད་པ་མེད་ན་ང་ཚོ་མ་རྒྱག་རོགས་གྱིས། སྤུན་མཆེད་ང་ཚོ་མ་རྒྱག་རོགས་གྱིས། ཅོ་ཅོ་ང་ཚོ་མ་རྒྱག་ཨ་ཅག་ང་ཚོ་མ་རྒྱག་ལབ་ན་འགྲིག་གོ། ཀོན་ཊེན་ཊི་གཞན་པ་ནས་འཚོལ་ཡོད་ར། ཡིན་གཅིག་མིན་གཅིག་ནང་མི་རང་གི་ཀོན་ཊེན་ཊི་སྟོན་དགོས་ཡ་ཆགས་ཀྱི་ཡོད་མ་རེད། As a YouTuber ལབ་ན་ཁྱེད་རང་ཀོན་ཊེན་ཊི་ག་ནས་འཚོལ་འཚོལ་རེད། རྒྱ་གར་ལ་ལྟ་དང་གདོང་པ་ཁོ་རང་མ་སྟོན་ར་འབུམ་འབུམ་ཟ་མཁན་ཡོད་རེད། ཟླ་བ་ལ་ཡོད་ཨ། ཁ་ཤས་ཁོ་ཚོ་ས་ཁྲ་ལ་ཀོན་ཊེན་ཊི་འཚོལ་གྱི་རེད། ཁོ་ཚོ་ཁ་ལག་བཟོ་མཁན་རྩ་ནས་ཀོན་ཊེན་ཊི་འཚོལ་གྱི་རེད། ཀོན་ཊེན་ཊི་གང་བྱུང་མང་བྱུང་རེད། ཁོ་ཚོ་གི་ཁྱབ་བསྒྲགས་པྲོ་མོ་ཤན་ཀོན་ཊེན་ཊི་འཚོལ་གྱི་རེད། འདྲ་མི་འདྲ་ཡོད་རེད་ར། སོ་དེ་བཞིན་ཁྱེད་རང་ཚོ་སེམས་ཤུགས་མ་ཆག་ད་ར། ཨ་ནི་སྤུན་ཀྱག་ཡིན་ན་རེད། སུ་ཡིན་ན་རེད། ཡུ་ཊུབ་པར་དེ་ཁོ་རང་ཁོ་རང་ཀོན་ཊེན་ཊི་འཚོལ་གྱི་རེད། ཁོ་རང་ཁོ་རང་ལས་ཀ་ཤུགས་རྒྱག་བྱེད་ཀྱི་རེད་ར། ཨ་ནི་སྤུན་ཀྱག་ནང་ཁུལ་དང་ཨ་ནི་གྲོགས་པོ་གྲོགས་མོ་དང་དེ་ཚོ་གི་ཕྱག་ལས་རྒྱག་ཡ་འདྲ་བོ་དང་ཁ་ཅིག་འཚོལ་གྱི་ཡོད་ལས་འདྲ་བོ་དང་དང་པོ་ནས་ཁོ་རང་སེམས་ཤུགས་ཆག་བཞག་ན་ར། ཨ་ནི་ང་ཚོའི as YouTuber ཁོ་བརྙན་ཐུང་བཟོ་མཁན་དེ་སྤེད་ཁོ་རང་སེམས་ཤུགས་ཆག་དང་ཆག་ར། ནང་ཁུལ་ནས་སེམས་ཤུགས་ཆག་མཁན་ལས་ན་ཨ་ནི་ད་ང་ཚོ་མི་མང་ལ་གལ་དམིགས་བསལ་ལབ་ཡ་མི་འདུག་ཨ། ནང་ལོགས་ནས་དེ་ཨེ་འདྲ་བྱས་དེ་ན་ར། སོ་དེ་ཕྱི་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། སོ་སོའི་གི་སྤུན་ཀྱག་དང་སོ་སོའི་ཨ་ཅག་ཅོ་ཅོ་ག་རེ་བྱེད་ཀྱི་ཡོད་ན་ལས་ཀ་སྡུག་ག་བྱེད་མེད་ན་འགྲིག་གི་ཡོད་རེད་ད། དེ་ལམ་ཁ་འགྲོ་ས་ནོར་ཡོད་མ་རེད་བསམ་གི་འདུག་ར། ངའི་བསམ་པ་ལ་ཨེ་ཀའུན་ནང་ལ་ཁོ་རང་ཁོ་རང་སླེབས་བསྡད་ཡོད་རེད། དེ་ཚོ་ཡག་པོ་ར་མ་རེད་བས། དངུལ་ལབ་ཡ་དེ་ཡིན་གཅིག་མིན་གཅིག་དེ་འདྲའི་ཤེལ་སྒོ་ནང་ལ་སླེབས་ནས་དངུལ་བསགས་ན་སྡུག་ཅག་དང་ཨེ་འདྲ་གང་ཡང་མ་རེད་བ། དངུལ་ག་ནས་བསགས་ན་དངུལ་སླེབས་ན་འགྲིག་གོ་ར། སོ་སོ་ལས་ཀ་སྡུག་ག་བྱེད་ཀྱི་མེད་ན། སོ་འོན་ཏེ་བྱེད་ལ་གོ་བསམ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ར། སོ་སོ་སྤུ་གུ་ཡིན་ན་རེད། སོ་སོ་སྤུན་ཀྱག་ཡིན་ན་རེད། སུ་ཡིན་ན་དེ་བྱེད་ཀྱི་ཡོད་ན། ཨ་ནི་རྒྱབ་སྐྱོར་མ་གནང་ན་སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་ཡིན། ང་རང་ཚོས་ཕྱིས་སུ་ད་ལྟ་བརྙན་ཐུང་བཟོ་མཁན་མང་པོ་ཡོད་ཙང་ཧང་སང་ཡག་པོ་མཐོང་གི་འདུག་ངེས་ཀྱི་ཡོད། ཨ་ནི་དཔེར་ན་ཆ་བཞག་ན་རྒྱ་གར་ནང་ལ་ལྟ་དང་ད་ལྟ་བརྙན་ཐུང་བཟོ་མཁན་ག་འདྲ་མང་པོ་འདུག་ཡུ་ཊུབ་པར་ག་འདྲ་མང་པོ་འདུག་ཨ་ནི་བི་ལོག་གར་ག་འདྲ་བི་ལོག་གར་ག་འདྲ་མང་པོ་འདུག་ཕེ་སི་བུག་ནང་ག་འདྲ་བི་ཌི་ཡོ་བླུག་གི་འདུག་ཡུ་ཊུབ་ནང་ག་འདྲ་བི་ཌི་ཡོ་བླུག་གི་འདུག་ཁོ་ཚོའི་ཀོན་ཊེན་ཊི་ཚོ་ར་སོ་སོ་གི་སྙིང་སེམས་སྐད་ཆ་པུ་ར་བཤད་གོ་མ་རེད་ད། ཁོ་ཚོ་ཀོན་ཊེན་ཊི་འཚོལ་ནས་ཁོ་ཚོ་བླུག་གོ་རེད་ར། ཁོ་ཚོ་བླུག་ནས་ཁོ་ཚོ་ག་ཚོད་ཡར་རྒྱས་འགྲོ་གི་འདུག་མིག་མཐོང་མཐོང་ག་ལ་ཡར་རྒྱས་འགྲོ་གི་འདུག་ང་རང་འདྲ་བོ་བྱས་ན་ང་ཀ་པལ་གཅིག་ཕོ་ལོ་བྱེད་ཀྱི་ཡོད། སྔོན་མ་ཕོ་ལོ་བྱེད། ང་ཕེ་ཝ་རི་ཊི་ཡིན་ཁོ་རང་གཉིས་ཡོད། ཕོ་ལོ་བྱེད། ཁོ་རང་གཉིས་དང་པོ་དང་པོ་ཅི་ག་ཡོད་མ་རེད། ཁོ་རང་གཉིས་དགའ་བོ་ཆགས་ཀྱི་འདུག་འོ་འདི་ནས་ཁོ་རང་ང་ལྟ་གི་ཡོད། ད་ད་ལྟ་ཆང་ས་རྒྱབ་ཚར་ཁོ་གཉིས་ཡོད། ཁོ་རང་གཉིས་ཀྱི་ཁང་པ་ཉོས་སོང་། མོ་ཊ་ཉོས་སོང་། ཁོ་གཉིས་འདྲ་མ་འདྲ་བྱེད་ས། ད་འདི་ཚོ་ཚང་མ་དྲ་རྒྱ་བརྒྱུད་ནས་ཁོ་ཚོ་ལ་དངུལ་སླེབས་ཀྱི་ཡོད་རེད་ད། ཁོ་རང་ཚོ་གི་དཀའ་ལས་རྒྱབ་རྒྱབ་ཀྱི་འདུག་ར། ཁོ་རང་ཚོ་གི་མི་ཀེམ་ར་བི་ཌིའོ་རྒྱག་མཁན་མི་བཞག་གི་འདུག་ཨེ་ཌིཊ་བྱེད་མཁན་མི་བཞག་གི་འདུག་ར། དཀའ་ལས་རྒྱབ་དགོས་རེད་བ། ད་དེ་ཚང་མ་ལས་ཀ་རེད་བ་ཡ། དཀའ་ལས་རྒྱབ་ནས་དངུལ་སླེབས་རྒྱུ་དེ་ཁོ་ཚོ་ག་འདྲ་ཞེད་སྣང་ཉོས་འདུག་ཡར་རྒྱས་འགྲོ་གི་རེད་ད། ཁྱེད་རང་ཚོ་རྒྱབ་སྐྱོར་གནང་དང་། དངོས་གནས་ལ་ཡིན་ད། ཡར་རྒྱས་འགྲོ་གི་རེད་ད། ཡུ་ཊུབ་འདྲ་བོ་ད་ང་ཚོ་ཕྱིས་སུ་ད་ཕེ་སི་བུག་ནང་ཞུ་ད་ང་ཚོ་ད་ལྟ་ཨེ་འདྲ་འདྲ་བོ་ཁོ་ལུང་པ་གཞན་པ་གི་མི་བྱེད་པ་ནང་བཞིན་ང་ཚོ་ད་ལྟ་བོད་པ་ཞིག་ཏིས་དཀོན་པོ་འདུག་ཨ། ཡིན་ནའི་ཁོ་རང་ཚོ་རྒྱ་གར་འདྲ་བོ་ཡིན་ན་ཕེ་སི་བུག་ནང་ད་ཡུ་ཊུབ་ནང་ད་ཨ་ནི་ཊིག་ཊོག་ནང་ད་ཁོ་ཚང་མ་ལ་ཁོ་ཚོ་སྙོབ་ཐུབ་པ་བྱེད་ཀྱི་འདུག་ཨ། འདི་ཚོ་གཅིག་པ་རང་ང་ཚོ་ཤེལ་སྒོ་ནང་སྐད་ཆ་བཤད་བཤད་ཁོ་ཚོ་ཡི་ཀ་མའི་བྱེད་ཀྱི་ཡོད་རེད་བ། ང་ཚོ་ཁོ་ཚོ་ཁ་ཅིག་ཧང་སང་ནས་མི་ཁ་ཅིག་ལ་ཧང་སང་ལྟ་ར་ནི་སོ་སོ་སྤུན་ཀྱག་དང་སོ་སོ་སྤུན་ཀྱག་དང་ཕ་མ་དང་ཚོ་སོ་སོ་ཁྱོ་ག་སྐྱེ་དམན་བྱེད་དུས་སྐབས་སུ་ནི་ཨ་ཁྱོད་ཧ་ལོ་ཤག་གནམ་ལུག་ཤག་ས་གོ་ཤག་ལབ་ཡ་ཅོ། དེ་འདྲས་མ་བསྔགས་བརྗོད་གནང་རོགས་དངོས་གནས། ཨ་ནི་ཡར་རྒྱས་རྣམ་པ་དེ་མཐོང་གི་རེད་ར། སོ་སོའི་ནང་ཁུལ་ལ་བསྔགས་བརྗོད་མ་གནང་ཨ་ནི་མི་མང་ད་གོ་བ་གནང་གི་མ་རེད། སོ་དེ་བཞིན་གཅིག་ད་ང་ཚོའི་རྒྱ་གར་དང་ང་ཚོའི་བོད་པའི་ནང་བརྩིས་ན་རྒྱབ་སྐྱོར་བྱེད་སྟངས་ཞུ་ར། རྒྱབ་སྐྱོར་བྱེད་སྟངས་ལབ་ར། ད་རྒྱབ་སྐྱོར་བོད་པའི་ནང་རྒྱབ་སྐྱོར་བྱེད་མཁན་གཅིག་གིས་མུ་མཐུད་ནས་བྱས་བསྡད་ཀྱི་འདུག་ར། དངོས་གནས་ཁོ་རང་བསྔགས་བརྗོད་ཡོད། ཐུགས་རྗེ་གནང་། ང་རང་ད་ལྟ་ག་ག་ཕེ་མི་ལི་ནང་ལ་ཡིན་ས་ལོག་ཌའུན་ནས་ཕྱིན་རྒྱབ་སྐྱོར་གནང་། ད་ལྟ་བར་དུ་ཡང་ང་རྒྱབ་སྐྱོར་དེ་མུ་མཐུད་ནས་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ད་ལྟ་ཡི་ཡོད། ང་ཡོད་ཡོད་པ་མ་ཟད་ང་ཟུར་ལས་ད་ལྟ་ཡི་འབྲེལ་བ་ཡོད། ད་ལྟ་ཡི་དགའ་པོ་གནང་གི་ར། རྒྱབ་སྐྱོར་བྱེད་མཁན་གཅིག་གིས་མུ་མཐུད་བྱས་བསྡད་ཡོད་ར། ད་ཡང་མ་བྱེད་མཁན་གཅིག་ད་གཅིག་ཡོད་ར། རྐང་པ་འཐེན་ད་དེ་ག་ང་ཚོ་སྐོར་ལ་ངོ་ཤེས་ཀྱི་ཡོད་ན་རེད་མེད་ན་རེད། ངའི་མི་ཚེ་ནང་ལ་ག་རེ་འགྲོ་གི་ཡོད། ངའི་གི་ཁ་ལོར་ད་ང་ལ་དཀའ་ངལ་ག་ཚོད་ཡོད། སྐྱིད་པོ་ག་ཚོད་བསྡད་ཡོད་འདི་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ད་བརྙན་ཐུང་ནང་སྐར་མ་15་བརྙན་ཐུང་འདི་ནང་ལྟ་ནས་ཇཇ་བྱེད་ཀྱི་ཡོད་རེད་བ། བྱེད་དུས་སྐབས་སུ་རྐང་པ་འཐེན་མཁན་མང་སེ་སི་འདུག་རེད་བ། འདི་སོང་ཙང་སྔོན་མ་ལས་ད་འགོ་བཙུགས་དུས་ད་ཕྱིས་སུ་ད་དཔེ་ཉུང་ཉུང་ཆགས་ཤག་ད་ང་རང་ཚོའི་ནང་ཁུལ་བོད་པའི་ལས་འདི་ད་ང་རང་ཚོའི་ཅིག་སོ་སོའི་གི་བོད་པའི་མི་རིགས་འདི་ཡར་ཡར་ཡར་འགྲོ་དུས་སྐབས་སུ་ག་ཅིའི་ཐོག་ནས་རེད། ཡིན་གཅིག་མིན་གཅིག་སློབ་སྦྱོང་ཐུ་རུ་ནས་གཅིག་པུ་ཡར་འགྲོ་ནས་འདི་ལ་བསྔགས་བརྗོད་གནང་དགོས་ཅིག་ཆགས་ཀྱི་ཡོད་མ་རེད་ད། ཊེ་ལེན་ཊི་ག་འདྲས་འདྲ་བྱས་ན་ཡང་ང་ཚོས་འདི་ལ་གུས་ཞབས་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དྲང་པོ་བཤད་རོགས། རྐང་པ་འཐེན་བཞག་ནས་ཏིས་ཅིག་ཨེ་པི་རི་ཤི་ཨེཊ་བྱས་ན། ཏིས་ཅིག་ག་ལ་བར་དགའ་བསུ་གནང་ན་ཨེ་པི་རི་ཤི་ཨེཊ་བྱས་ན་ཨ་ནི་ཏིས་ཅིག་ཡག་ག་མེད་འགྲོ་བསམ་གྱི་འདུག་ར། འདི་སོང་ཙང་ང་ཚོའི་མི་མང་ཚོ་རྒྱབ་སྐྱོར་མང་ཙམ་བྱས། རྐང་པ་འཐེན་ཡ་ཉུང་ཙམ་ད་ལོ། ཨ་ནི་ང་རང་ཚོའི་ལོ་ཆུང་ཆུང་ལོ་ན་ཆུང་ཆུང་བརྙན་ཐུང་བཟོ་མཁན་ག་རེ་ཧ་གོ། ད་ལྟ་བརྙན་ཐུང་བཟོས་དེ་ག་ཅེ་མ་འོངས་པ་ཌའི་རེག་ཊར་དེ་འདྲ་ཆགས་སྲིད་པ་རེད། Who knows? མ་རེད་པས། ཊེ་ལེན་ཊི་ག་བ་ག་བ་ལ་ཡོད་ག་རེ་ཧ་གོ། བུ་འདི་སློབ་སྦྱོང་ཞེ་དྲག་མེད་ན་གི་ཡང་ཅིག་དེ་འདྲའི་བློ་རིག་དང་དེ་འདྲའི་ཁ་ལ་ཡང་ཡོད་ཡོད་ངན་པ་ཡོད་རྒྱུ་རེད། ཡོད་སྲིད་ཀྱི་རེད། མ་འོངས་པ་who knows? ག་རེ་ག་རེ་ཆགས་ཡོད། ག་རེ་ག་རེ་ཐོན་གྱི་ཡོད་ག་རེ་ཧ་གོ། ཨའི་ཌི་ཡ་གསར་པ་གསར་པ་སླེབས་ཀྱི་རེད། དེ་ཕྱིན་མི་འདྲ་ང་ཚོ་མི་མང་ཡིན་ན་གི་ང་རང་འདྲ་པོ་བྱས་ན་གི་ང་མི་གཞན་པ་ཁ་ཅིག་བརྙན་ཐུང་ལྟ་དུས་མི་གཞན་པ་དེ་གི་མི་མང་ང་ཆགས་ཀྱི་ཡོད་རེད། མི་མང་ནང་ལོགས་ལ་ང་ཚུད་ཀྱི་ཡོད་རེད། ཁ་ཅིག་ངས་ཁོ་ཚོ་བརྙན་ཐུང་ལྟ་གི་ཡོད་རེད། ལྟ་དུས་སྐབས་སུ་རྒྱབ་སྐྱོར་གང་མང་མང་དེ་བྱས་ན་ཡག་པོ་འདུག་བསམ་གྱི་འདུག་དམིགས་བསལ་གྱི་ནང་མི་ཕ་མ་སྤུན་ཀྱག་ཚང་མ་ལོ་བརྙན་ཐུང་བཟོ་མཁན་དེ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། མ་བཟོས་མ་བཟོས་མ་བཟོས་མ་ལབ་རོགས་གནང་ཞུ་ཡ་ཡིན། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ད་ག་ལ་ག་ལས་མི་འདུག་ར། མང་པོ་མང་པོ་ལབ་ན་ཚང་མ་ཧ་གོ་གི་ཡོད་རེད། དེང་སང་སུ་ལ་གཅིག་ལ་གཅིག་གྲུང་ང་ཡོད་རེད། གཅིག་ལ་གཅིག་ལས་སླ་པོ་ཡོད་མ་རེད། ཚང་མ་ཁྱོད་ལས་ང་མཁས་ང་ལས་ཁྱོད་མཁས་ལས་འགྲོ་ལབ་མཁན་རྐྱང་ཡོད་རེད་བ། སོ་དེ་སོང་ཙང་ཞུ་ཞུ་ད་འགྲེལ་བཤད་རྒྱག་མ་དགོས་པ་བྱས། ཨ་ནི་ང་རང་གིས་ད་དེ་རིང་བརྙན་ཐུང་འདི་བཟོ་དགོས་པའི་དགོས་པ་རྒྱུ་མཚན་རེ་སྐུལ་ཆེ་ཤོས་དེ་ག་རེ་ཡིན་ལབ་ན། ཨ་ནི་ཁྱེད་རང་ཚོ་ཅིག་སྤུན་ཀྱག་ཁྱོ་ག་སྐྱེ་དམན་ཁ་ཤས་ཁྱོ་ག་བརྙན་ཐུང་བཟོ་ཡ་དགའ་པོ་ཡོད་རེད། སྐྱེ་དམན་ཞེ་དྲག་མ་བཟོས་མཁན་ངོ་ཚ་བསྡད་མཁན་དེ་འདྲས་མང་པོ་ཡོད་རེད། ཁ་ཤས་སྐྱེ་དམན་བརྙན་ཐུང་བཟོ་གི་ཡོད་རེད། ཁྱོ་ག་ཞེ་དྲག་དོ་སྣང་མེད་མཁན་དེ་འདྲས་ཡོད་རེད། ཡང་ཁ་ཤས་ཡང་ཁྱོ་ག་སྐྱེ་དམན་གཉིས་ཀ་དོ་སྣང་ཡོད་མཉམ་དུ་བཟོ་མཁན་དེ་འདྲས་ཡོད་རེད། ཨ་ནི་ལོ་ཆུང་ཆུང་སྤུན་ཀྱག་དེ་འདྲས་ཀ་པལ་དེ་འདྲས་བཟོ་མཁན་ཡོད་རེད། དགའ་པོ་དེ་འདྲས་བཟོ་མཁན་ཡོད་རེད། ཨ་ནི་ནང་གི་བུ་གཅིག་དེ་འདྲས་བཟོ་མཁན་ཡོད་རེད། བུ་མོ་གཅིག་དེ་འདྲས་བཟོ་མཁན་ཡོད་རེད། ཚང་མ་རྒྱབ་སྐྱོར་གནང་རོགས་གནང་རེད་བ། ང་ཚོ་བོད་པའི་གཅིག་གཅིག་རྒྱབ་སྐྱོར་བྱེད་ན་ཧང་སང་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲས་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་ཁ་ལ་སླེབས་ཀྱི་ད་གོ་སྐབས་རག་སྲིད་པ་རེད་ར། ར། ང་ཚོས་རྒྱབ་སྐྱོར་ཡག་པོ་བྱས། ག་རེ་ཧ་གོ། ང་ཚོས་ཀྱི་བོད་པའི་གི་བརྙན་ཐུང་བཟོ་མཁན་གཅིག་ཝའི་རལ་འགྲོ་ན། Who knows? སི་ཊེ་ཇི་ཡག་པོ་ཅིག་རག་སྲིད་པ་རེད། སོ་སོ་བོད་དོན་ཐོག་ལ་ལབ་ཡ་གོ་སྐབས་རག་སྲིད་པ་རེད། དེ་འདྲས་དེ་འདྲས་བཞིན་སྡིངས་ཆ་ཟིན་དགོས་རེད་མ་གཏོགས་དང་པོ་ཁོ་རང་སོ་སོ་ང་བོད་རྒྱལ་ལོ་བོད་ཕི་རི་ཊི་བེཊ་ལབ་བསྡད་ན། སྡིངས་ཆ་ཅིག་མེད་ས་ཅིག་ལབ་བསྡད་ན་ཆོས་སུ་ཡོད་མ་རེད་བ། དང་པོ་ང་ཚོ་སྡིངས་ཆ་འཚོལ་དགོས་ར། འཚོལ་ཨ་ནི་དེ་ནས་གོ་སྐབས་རག་ན་ང་ཚོ་ལབ་ཀྱི་རེད་བ། མ་རེད་བས། སོ་དེ་སོང་ཙང་། རྐང་པ་འཐེན་བསྡད་མེད་པ་བྱས། རྒྱབ་སྐྱོར་གང་མང་མང་། དེ་ཚབ་ལ་རྒྱབ་སྐྱོར་མང་གནང་དང་ནི་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་ལོ་ན་ཆུང་ཆུང་ཚོ་དེ་སེམས་ཤུགས་འཕར་གྱི་རེད་བསམ་གྱི་འདུག་ར། འོ་དེ་ཞུ་ཡ་ཡིན། གཞན་པ་དམིགས་བསལ་གང་ཡང་ལབ་ཡ་མི་འདུག་ང་རང་ད་གིན་དེ་ག་ཕ་ག་བསྡད་དུས་ང་རང་དེ་འདྲ་ཅིག་བསམ་བློ་ཞིག་འཁོར་སོང་། འོ་དེ་སྐོར་ལ་ཅིག་ལབ་དགོས་ས་ད་ལབ་ཡ་ཆོག་དེ་འདྲ་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། སོ་དེ་སོང་ཙང་ངས་དེ་རིང་བརྙན་ཐུང་འདི་བཟོས་པ་ཡིན་ར། ཨ་ནི་ཡ། ད་ག་རང་ཡིན། ཚང་མ་ལོ་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་མཁན་ཚང་མ་ལོ་ཐུགས་རྗེ་གནང་། ད་ཡང་ངེད་ཀྱི་སྐད་ཆ་ལབ་གི་ལབ་གི། ངས་ཨ་འདྲ་རྒྱ་གར་འདྲ་བརྙན་ཐུང་བཟོས་ནས་ཁང་པ་ཉོས་ཤག་མོ་ཊ་ཉོས་ཤག་ལབ་ར། ཁ་ཤས་ལྟ་གི་ཁ་ཤས་མོ་ཁ་བདེ་ཁ་འདུག་ཤེས་འདུག་ལབ་འགྲོ། ད་ཁོ་ཡོང་གི་རེད། ད་ང་ཚོ་བོད་པ་ན་ཁོ་ཡོང་གི་རེད་ལབ་འགྲོ། ད་ཨེ་འདྲ་ལ་ཀོ་མེན་ཊི་སྤྲད་བསྡད་ཡོད་སྲིད་པ་རེད་ར། དེ་འདྲ་ཁྱོན་ནས་མ་གནང་རོགས་གནང་ར། ལམ་སང་ལས་སླ་པོ་ཡོད་མ་རེད་ར། དཀའ་ལས་མང་པོ་རྒྱག་དགོས་ཀྱི་རེད། དཀའ་ལས་རྒྱག་མཁན་དེ་རྒྱག་བསྡད་འདུག་ཨ། འདི་ལ་སེམས་ཤུགས་མ་ཆག་རོགས་གནང་ལབ་ཀྱི་ཡོད། འོ་དེ་ལབ་ཀྱི་ཡོད་ད། རྒྱག་མཁན་དེ་ལ་རྒྱག་ཅིག་འདུག་ར། ཉི་མ་གཅིག་ཉི་མ་ཤར་ཡ་ཡོད་ར། ར་ལམ་སང་ཅིག་ད་ག་བ་ར་མ་རེད་བས། ང་ཚོ་སྡེ་བ་ཕྱི་གི་ལུང་པ་ཡིན་ན་གི་སྐྱག་པ་ཤོར་ཤོར་ལས་ཀ་བྱེད་དགོས་འདུག་ཨ། རྐང་པ་གཏིང་ཁ་ན་ན་ལས་ཀ་བྱེད་དགོས་འདུག་ཨ། ཨ་ནི་གཞི་ནས་ཟླ་བ་མཐའ་མ་དེ་ལ་དངུལ་ཞིག་སླེབས་ཀྱི་འདུག་ཨ། འོ་འདི་ར་གཅིག་པ་ར། དང་པོ་དཀའ་ལས་རྒྱག་དགོས་ར་དངུལ་ལས་ལ། འོ་འདི་སོང་ཙང་འདི་བཞིན་ངས་འདི་དེ་རིང་འོ་འདི་ལབ་ཡིན་ར། སོ་ཡ་ད་ག་རང་ཡིན། བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ལ་མ་ཕོ་བ་གི་རེ་བ་ཡོད། ཚང་མ་ལོ་ལ་རེ་སྐུལ་ཅིག་བྱས་ཡིན་ར། ང་རང་བརྙན་ཐུང་བཟོ་མཁན་ཅིག་ཡིན་ཙང་། ཡ་ད་ག་རང་ཡིན། ཚང་མ་ལོ་like, comments and subscribe བྱེད་རོགས་གནང་། ཚང་མ་ལོ་ཚེ་རིང་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། སེམས་ཤུགས་སྤར་བསྡད་རོགས་གནང་ལས་བྱ། ཚང་མ་ལོ་ཚེ་རིང་། Wonanga, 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 Gaga family.